ཨོ། ལྷན་རྒྱས་རྣམ་པ་ཚང་མ་ལ་ཡང་བསྐྱར་ཞུ་བ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་གི་རོ། ང་ཤེས་རབ་ལགས་ཡོད། ཁྱེད་རྣམ་པ་ཚང་མ་ཧ་གོ་གི་པ་རེད། དེ་རིང་ང་འདི་བརྙན་ཐུང་བཟོ་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ཟེར་ན། དེ་རིང་སྤྱི་ཟླ་ད་5་པའི་གི་ཚེས་3་ཆགས་ཡོད་རེད་ཡོ། དེ་རིང་སྔོན་ཆད་ང་ཕ་གི་ལ་འགྲོ་ཡ་གི་ཁ་ཚིག་སྔོན་མ་རྩིས་རྒྱག་ཚར་ཡིན་ད། དེ་རིང་ང་རང་ཚོ་སུད་སི་དང་བི་ཏིས་བིལ་ལ་ག་ལ་གི་ཀོན་སར་ཡོད་རེད་ཡོ། དེར་འགྲོ་ཡ་གི་ཁ་ཚིག་སྔོན་མ་ནས་ངས་པི་ལན་བཟོས་ཚར་ཡིན་ཚང་མ་ཡོ། ད་ཧོབ་ག་ལ་སོ་སོ་ནང་མི་ག་ལ་ཧོབ་ག་ལ་མི་ཞིག་ན་བ་ཡིན་ན་འདི་དཀའ་ངལ་འདྲ་བོ་ཆགས་ཀྱི་འདུག་རོ། ཁ་ཚིག་ང་རང་འདྲ་བོ་བྱས་ན་ད། འགྲོ་ཡ་གི་པི་ལན་ཚང་མ་བཟོས་ཚར་ཡིན་རོ། ཨ་ནི་ཧོབ་ག་ལ་ད་ནང་མི་ཅིག་དེ་ནས་དཀའ་ངལ་འདྲ་བོ་སྤྲད་སོང་རོ། ད་ཧོབ་ག་ལ་ན་ཆེ་ནི་ཅིག་ད་གལ་ཆེན་པོ་དེ་སོ་སོ་ན་འདུག་གོ་འདུག་དེ་ཕ་ཡུལ་དེ་ད་ཀོན་སར་ད་ག་དུས་ནས་སླེབས་རོ། ད་ག་ལ་འདི་ནང་བཞིན་གྱི་ད་ཡུ་ཊུབ་མང་པོ་ཞིག་སླེབས་ཡོད་ཀྱི་རེད་ཡ། འདི་ཁ་སང་སྔོན་ཆད་འགྲོ་ཡ་བྱས་ཡིན་རོ། འདི་འགྲོ་ཡ་རག་མ་སོང་། དེ་འདྲ་འདྲ་བོ་བྱས་ནས་ཚང་མ་ལ་དགོངས་དག་ཐུགས་བདེན་ཞུ་ཡིན་རོ། ཁ་ཚིག་ངས་ནི་ཁྱབ་བསྒྲགས་ཁ་ཤས་བཟོས་ཚར་ཡོད། ད་ག་ལ་འདི་འདྲ་འདི་འདྲ་ཡོད་རེད་ཟེར་འདྲ་བོ་ཞུ་དགོས་བསམ་སོང་ཡ། གྲོགས་པོ་འདི་ཚོ་སྐད་ཆ་འདྲ་བོ་བཤད་ཚང་མ་བྱས་ཚར་ཡིན། པི་ལན་ཚང་མ་བཟོས་ཚར་ཡིན་རོ། ད་རིང་ག་ལ་ལ་བཅར་ཐུབ་མ་སོང་རོ། ག་ལ་ལ་སྔོན་ཆད་ན་ད་དེ་ངས་ཁ་ཚིག་ཕུལ་ཡིན་ན་ང་རང་ཕུལ་འགྲོ་གི་འདྲ་བོ་ལ་དེར་ཁོ་སྙིང་རྗེ་ཕུལ་ཡིན་ན་དེ་ཚོ་སྒོར་གཞས་དང་དེ་ཚོ་དཔེ་དགའ་བོ་བྱེད་ཀྱི་འདུག་ད་རིང་ཡིན་སྔོན་ཆད་སྒོར་གཞས་ཡོད་རེད་ཡོ། ཨ་ནི་ཁ་ཚིག་ཁོ་ཧོབ་ག་ལ་ཡང་འགྲོ་གི་མེད་འདྲ་བོ་ལ་ཟེར་ཡོ། ནི་ཁོ་རང་འདྲ་བོ་ན་ད་སུད་སི་འདྲ་བོ་ན་འཛོམས་འཛོམས་བྱས་དཔེ་དཀོན་པོ་རེད་བ། འཛོམས་འཛོམས་ཞེ་དྲག་ཡོད་མ་རེད། དེ་ཡིན་ཙང་ཅིག་སྤྱི་ཚོགས་ཀྱི་ལ་འགྲོ་ན་མི་མང་པོ་ཞིག་མཐོང་། སྒོར་གཞས་འདྲ་བོ་འཁྲབ། དེ་ཚོ་སྒོར་གཞས་དཔེ་དགའ་བོ་འདུག་ཨ་ནི་དེ་འདྲ་འདྲ་བོ་འགྲོ་ཡ་གི་བུ་ཁོ་རང་ལ་འདོད་པ་ཡོད་རེད་ཡ། དེ་ཤེས་སོང་ནས་ཅིག་འགྲོ་དགོས་བསམ་སོང་ཡ། འགྲོ་ཡ་རག་མ་སོང་། ནི་སོ་སོ་ནང་ལ་ཧོབ་གང་འདི་འདྲའི་དཀའ་ངལ་འདྲ་བོ་བྱུང་ཟེར་ན་འགྲོ་ཡ་རག་མི་འདུག་འདི་འདྲ་འདྲ་བོ་རེད། ད་རིང་དམིགས་བསལ་གྱི་གཞན་ཞེ་དྲག་ཞེ་དྲག་བྱས་མི་འདུག་ཡ། ཞོགས་ཀས་ནས་བྱས་ནས་ད་ཞོགས་ཀས་ཆུ་ཚོད་5་པ་ནས་ད་དེ་ཁ་སང་ནས་དེ་དཀའ་ངལ་འདྲ་བོ་འཕྲད་ཡོད། དེ་ཡིན་ཙང་ཁ་སང་ཨུ་ཚུགས་བྱས་ནས་བསྡད་བྱས་ནས་ད་གིན་ཞོགས་ཆུ་ཚོད་5་པ་ཟེར་ནས་ཧོབ་ག་ལ་འགྲོ་ཡིན་པ། འགྲོ་བྱས་ནས་ད་ངེད་ཀྱིས་ད་ཨུ་ཚུགས་བརྒྱབ་ནས་ཁྲིད་ཡོད། ད་གཙོ་བོ་དེ་ཡ་ད་ང་རང་ཚོ་གཙོ་བོ་དེ་ག་རེ་ལབ་ཡ་ཟེར་ན་རོ། ག་དུས་ཡིན་ན་རོ་སོ་སོ་ལ་ན་ཚ་ཅིག་བྱུང་ན་རོ། ལམ་སང་ཁོ་རང་སྨན་ཁང་འགྲོ་ཡ་དེ་དཔེ་གལ་ཆེན་པོ་རོ་མཐོང་གི་འདུག་ངས། ཁ་ཤས་ཁ་ཤས་དཔེ་སྡུག་རུས་རྒྱག་ཐུབ་འདུག་ད་ངའི་སྐྱེ་དམན་འདྲ་བོ་འདི་སྡུག་རུས་ཡ་ཡོད་རྒྱག་ཐུབ། ཡ་ཡོད་སྡུག་རུས་རྒྱག་ཐུབ། ཅིག་ན་ཚ་བྱུང་ན་རོ་འགྲོ་མ་རེད་ད་ལེ་ལོ། ད་ངས་ལབ་ཡོད་དཀོན་མཆོག་གསུམ། ང་ཚོ་དེ་ལུང་པ་དེ་ལ་ཀ་རང་ག་སི་ལ་ན་ད་ང་རང་ཚོ་གི་སྨན་གྱི་རིན་པ་ད་ཟླ་བ་ཟླ་བ་ལ་ན་ན་མ་ན་པེ་ཤ་སྤྲད་དགོས་རེད་ད། ད་དེ་བེད་སྤྱོད་བྱེད་དགོས་རེད་ལབ་ཡོད། ཧོབ་གང་ལ་ད་སོ་སོ་ཅིག་ན་ཚ་བྱུང་ན་སྡུག་རུས་རྒྱག་འདི་ཡ་ཡོད། ད་ཟས་འགྲོ་ཅིག་ག་རེ་སྡུག་རུས་རྒྱག་པ་ཡིན་ན་སོ་སོ་དཔེ་ཉི་མ་ཉིན་གང་དཀའ་ལས་སྤྲད་ཀྱི་རེད་བ། དེ་ཡིན་ཙང་ཕར་སྨན་ཁང་འགྲོ་བཞག་ན་ཅི། ད་སོ་སོར་པེ་ཤ་དང་ཏིག་ཅིག་ཐེ་བ་ལི་གི་དེ་ཡིན་ན་ཡང་སོ་སོ་ན་ཚ་དེ་དྲག་གི་རེད་བ། དེ་ཡིན་ཙང་དེ་རིང་ཡག་པོ་བྱུང་སོང་ཡ། ཞོགས་ཀས་ཆུ་ཚོད་5་པ་ཟེར་ཁ་པར་བརྒྱབ་བྱས་ནས་ཁ་ཐུག་ཁྲིད་འགྲོ་ཡིན་པ། ཁྲིད་འགྲོ་ནས་ནི། ད་ནི་མོ་རང་དཔེ་ཡག་པོ་འགྲོ་དྲག་དེ་ཤ། གང་ཡིན་ཟེར་ན་ད་བུད་མེད་ལ་བུད་མེད་ལ་དེ་ད། ཡ་ཡ་ལོ་ལེན་ན་མང་པོ་ཞིག་ན་གི་འདུག་དེ་ཡིན་ཙང་། ཁ་ཐུག་ཁོ་རང་སྨན་ཁང་འགྲོ་བྱས་བརྟག་ཞིབ་དཔེ་ཡག་པོ་བྱས་སོང་ཡ། ཌོག་ཊར་དེ་ཚོ་ཡ་ཡ་ཡག་པོ་ད་ཧ་ལས་པའི་ཌོག་ཊར་ཡག་པོ་ད་ད་ལུང་པ་འདི་ལ་ཡ། ཕ་གི་ལས་ད་ལམ་སང་ཅེག་ཨབ་དེ་ཚོ་དཔེ་ཡག་པོ་བྱེད་འདུག་ར། ད་སུད་སི་གི་ད་སྨན་འདི་རོ་ད། ལུང་པ་འདི་ད་འདི་ལྟ་སུ་ཡོད་ད། ཁོང་ཚོ་རྒྱ་གར་འདྲ་བོ་ལ་ཅིག་མི་ཅིག་ན་ཚ་བྱུང་ན་རོ་ལམ་སང་ཁོར་པེ་ཤ། དང་པོ་པེ་ཤ་རང་སྐད་ཤེས་ད་འདི་ལུང་པ་ཡོད་མ་རེད་ད། འདི་ལུང་པ་འདྲ་བོ་བྱས་ན་ང་རང་ཚོ་ད། ཀ་རང་ཁ་སི་ལན་ཀར་བྱས་རེད་ཡ། ད་འདི་སོ་སོ་ལ་ཡོད་པ་ཡིན་ན་རེད་ད། ད་ངས་ག་ཅི་ད་འདིར་ད། ཛུ་སཱཙ་ལས་ད་ཛུ་སཱཙ་ལས་ན་ད། ག་བ་སྟོན་ན་འགྲིག་གོ་རེད་ཡ། ང་རང་ཉིན་ཆ་ག་ཅི་ད་ཀ་རང་ཁ་སི་ཆེ་སྟེག་ཡོད། གང་ཡིན་ཟེར་ན། མི་ལས་དེ་གེ་རན་ཊི་ཅི་ཡོད་མ་རེད་བ། ག་དུས་ན་ག་དུས་ཤི་ཧ་གོ་ཡོད་མ་རེད་བ། ཁ་ཤས་ཀྱི་ད་མི་ཁ་ཤས་ཀྱི་ཀ་རང་ཁ་སི་དཔེ་ཉུང་ཉུང་སྤྲད་གོ་རེད་ཡ། ཀ་རང་ཁ་སི་ཉུང་ཉུང་སྤྲད་པ་ཡིན་ན་ར་སོ་སོ་ཅིག་ན་ཚ་བྱུང་ན་ར་པེ་ཤ་རྦད། ཤི་མ་ཤི་ལི་རེད། ད་འདི་ཡིན་ན་ངས་མ་བདེ་ལ་འོ་མ་འདྲ་སོ་སོ་འདོད་པ་ར་ད་གཙོ་བོ་ད་ང་ཚོ་ཡར་ལོ་ཡར་སླེབས་ཙང་ད་ཀ་རང་ཁ་སི། ཀ་རང་ཁ་སི་ལས་བྱེད་ར་འདི་ཕུལ་སྤྲད་བྱས་ན་ཡག་ཤོས་རེད་ཤག་ད་འདི་ན་ཚ་བྱུང་ན་སྨན་ཁང་འགྲོ་དགོས་རེད། སྨན་ཁང་འགྲོ་དུས་སྐབས་ནས་སོ་སོ་ལྷོད་ལྷོད་བྱས་འགྲོ་ཡ་རོ། ཨ་ནི་དངངས་སྐྲག་འདི་ནས་སྐྱེ་བ་མི་འདུག་འདི་ལུང་པ་འདི་ལ་ལམ་སང་པེ་ཤ་ཁྱེར་ཤོག་དེ་འདྲ་ལབ་ཀྱི་མ་རེད་ད། ཁྱོད་རང་ཀ་རང་ཁ་སི་ཀར་སྤྲད་རེད་བ། ཁོ་ཚོ་གི་ཕར་ཕྱོགས་འབྲེལ་བ་བྱེད་རོགས། ཨ་ནི་ཕ་ནི་གི་ཁྱོད་རང་པེ་ཤ་ག་ཚོད་སླེབས་ཀྱི་མིན་ལ་ཚར་བཏང་འོང་རོགས་ཡ། ད་ང་ཚོ་རྒྱ་གར་འགྲོ་ན་དང་པོ་རང་པེ་ཤ་རེད་དོ། ཁྱོད་རང་ནང་མི་ག་འདྲ་ཡིན། བེང་བེ་ལེན་སི་རྒྱབ་ལ་ག་འདྲ་ཡིན་སྐད་ཆ་དྲིས་ཀྱི་འདུག་འོ་འདི་དེ་ལུང་པ་དེ་ལ་ལྟ་སྲོལ་དཔེ་ཡག་པོ་མཐོང་སོང་ད་ངེད་ཀྱི་ཡོད། ད་ང་ཚོ་གཙོ་བོ་དེ་ལ་ཐ་མ་དེ་ན་ཚ་བྱུང་ཡ་དེ་ཡིན་པ་རོ། ད་ན་ཚ་ག་འདྲ་ཞིག་སྡུག་ཅག་ན་ན་རེད། ཡག་པོ་ན་ན་རེད། ད་ན་ཚ་དེ་ཡག་པོ་དེ་ཅི་ཡོད་མ་རེད། ན་ཚ་ཤུགས་ཆེ་ད་ད་སྐད་འགག་ན་ཆེ་ལ་ད་ཉི་མ་གཅིག་འགྲོ་ཡ་མ་ཤེས་ད་ཁྱེད་ཁུ་ཅི་ཡོད་མ་རེད་བ། དེ་ཡིན་ཙང་འདི་ཚེ་རིང་ལ་ཡ་སོ་སོ་བརྟག་ཞིབ་ཡག་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ར། དེས་ན་ཚ་བྱུང་ན་སྡུག་རུས་བརྒྱབ། ན་ཚ་དེ་མང་རུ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 ་འགྲོ་ཡ་ཅིག་བ། དེ་འདྲ་བྱས་ནས་མི་མང་པོ་ཅིག་ད་མེད་པ་ཆགས་མཁན་དཔེ་མང་པོ་བྱུང་བ་རེད། ཁ་ཤས་ན་ཚ་ཨུ་ཚུགས་རྒྱབ་རྒྱབ་རྒྱབ་དེ་འདྲའི་འགྲོ་མཁན་དཔེ་མང་བྱུང་ཡོད་རེད་ཡོ། དེ་ཡིན་ཙང་ད་ལཱསི་ཅིག་མཐའ་མ་དེ་ཨེ་མར་ཇེན་སི་འགྲོ་བ་ཡིན་ན་ནི་ཕལ་ཆེར་དེ་ཉེན་ཁ་ཆེན་པོ་སླེབས་འགྲོ་རོ། དེ་འདྲ་ཡིན་ཙང་ངས་ཁྱེད་རྣམ་པ་ལ་ག་དུས་ཡིན་ན་སོ་སོ་ན་ཚ་བྱུང་ན་ལམ་སང་སྨན་ཁང་ལ་ཕེབས་ན་ཡག་པོ་འདུག་ཞུ་ཡིན་རོ། ད་ང་རང་འགྲོ་བ་ན་ག་དུས་ཡིན་ན་སྨན་ཁང་འགྲོ་ཡ་དཔེ་དགའ་པོ་ཡོད། ད་ང་ཅིག་ན་ཚ་སྡུག་ཅག་ག་རེ་ན་ལམ་སང་འགྲོ་ཞིག་ཡོད། གང་ཡིན་ཟེར་ན་ཕ་གིར་འགྲོ་ཚར་རྗེས་ཨེམ་ཆི་ཡོད་ཡོད་པར་བརྟག་ཞིབ་ཡག་ཡག་པོ་བྱེད་ཀྱི་རེད་ཡོ། དེ་གལ་ཆེན་པོ་འདྲ་ཞིག་མཐོང་སོང་ཡ། དེ་རིང་ཁྱེད་རྣམ་པ་ལ་ཤེར་བྱེད་ཡིན་རོ། ད་ང་རང་ཚོ་པར་ཊི་དེ་ག་དུས་ནས་སླེབས་རེད་ཡོ། ད་སང་ཉིན་ནས་པར་ཊི་མང་པོ་ཡོད་རེད། ད་དེ་ནང་བཞིན་ཡོ། འདི་ཡིན་ཙང་དེ་རིང་རྒན་ལགས་ལ་འགྲོ་འདུག་མ་སོང་ཡོ། རྒན་ལགས་ལ་ཁྱེད་རྣམ་པ་ཚང་མ་སྐྱིད་པོ་བཏང་གི་བཏང་ཡོད་རེད། ནི་གཞས་དང་ཞབས་བྲོ་ངས་ཏོག་ཙམ་མཐོང་སོང་ཡ། ད་སང་ཉིན་ནས་ཡུ་ཊུབ་ཁ་ཤས་སླེབས་ཡོད་རེད་ཡ། དེ་ཚོ་གི་ད་བརྙན་ཐུང་མཇལ་རག་གི་རེད་བ། ད་རིང་གཙོ་བོ་དེ་ང་རང་ལ་དཀའ་ངལ་ཞིག་འཕྲད་ནས་ཕ་གིར་འགྲོ་ཐུབ་མ་སོང་རོ། འོ་འདི་འདྲ་འདྲ་བོ་ཅིག་ཞུ་སྙིང་བྲོ་སོང་། གཞན་དམིགས་བསལ་ཅིག་བརྙན་ཐུང་ཤེར་ཤེར་བཟོ་ཡ་ར་མ་ཚང་མ་དགོངས་དག་ཐུགས་བདེན་ཞུ་ཡིན་རོ། རྗེས་ལ་ད་ང་རང་གི་བརྙན་ཐུང་གང་མང་མང་བཟོ་ཡ་གི་འབད་བརྩོན་བྱེད་ཀྱི་ཡིན་རོ། སྔོན་ཆད་ནས་ང་ཁ་སང་འདུག་ད་ངས་བརྙན་ཐུང་ཉི་མ་ཉི་མ་བླུགས་བཞག་ཡིན་པ། ཁ་ཤས་ངས་ལའིབ་དེ་འདྲ་བླུགས་བཞག་ཡིན་རོ། ལའིབ་བླུགས་པ་ཡིན་ན་ཁ་ཤས་ཀྱིས་ཡག་པོ་ད་ལྟ་གི་འདུག་ར། ལའིབ་དེ་དེ་ག་རེ་ཆགས་སོང་པ་ཟེར་ན་ང་ཚོ་ཕོན་ནས་དེ་ལའིབ་འགྲོ་གོ་ར། དཔེར་ན་ཕོན་ག་བ་དང་ཉེན་ཁ་ཅིག་ཡོད། ཁ་པར་ནས་ལའིབ་འགྲོ་དུས་ག་དང་ལའིབ་ཁ་ཐུག་འགྲོ་གོ་ར། འདི་བཞིན་ཁ་ཐུག་འགྲོ་དུས་ག་དང་ནི་འདི་ཆགས་ཀྱི་འདུག་མོ་བེལ་ནང་ད་ཡག་པོ་རེད་ཡ། རྗེས་ལ་འདི་ག་ལ་ཊི་ཝི་ནང་ད་ཡག་པོ་ཞེ་དྲག་སླེབས་མི་འདུག་ད་དེ་འདྲ་འགྲོ་གི་རེད་ཤག་རོ། ད་རིང་གཅིག་བརྙན་ཐུང་འདི་འདྲའི་སྒང་གཅིག་བཟོས་ན་བསམ་སོང་ར། གང་ཡིན་ཟེར་ན་ད་མི་མང་པོ་ཅིག་གིས་ད་བརྙན་ཐུང་ཅིག་ག་རེ་འདྲ་ཞིག་སླེབས་ཡིན་ན་བསམ་སྒུག་བསྡད་མཁན་མང་པོ་ཡོད་རེད་ཡ། དེ་འདྲ་གི་ཆེད་དུ་ཡ། ད་རིང་གནམ་གཤིས་ནི་དཔེ་ད་ལྟ་དགོང་དག་ད་ཆར་པ་གནམ་གཤིས་དཔེ་སྡུག་ཅག་འདུག་ཡ། ད་རིང་ང་ཚོ་དམིགས་བསལ་དུ་གལ་ཆེ་ཡ་མི་འདུག་གཟའ་པ་སངས་སྤེན་པ་དང་ད་གཟའ་སྤེན་པ་རེད་བ། ད་ད་རིང་གཟའ་སྤེན་པ་བྱས། ད་འདི་འདྲ་དེ་འདྲ་རེད་མ་རེད། ད་འདི་ཚེ་རིང་ལ་ཁྱེད་རྣམ་པ་ཚང་མ་སྐྱིད་པོ་དང་ཧ་ཧུ་བྱེད། ཨ་ནི་ངེད་ཀྱི་བརྙན་ཐུང་ག་དུས་ཡིན་ན་བླུག་གི་བླུག་བྱེད་ཡ་ར། ཨ་ནི་ངེད་ཀྱི་ད་གིན་ཞུ་གི་ཨིན་སི་ཊ་གྷ་རམ་ནང་ངེད་ཀྱི་ཕ་གི་ལ་ང་འགྲོ་སྐྱོད་ཅིག་སྨན་ཁང་གི་ཟུར་ཅིག་ངས་ཤེར་བྱེད་ཡིན་རོ། ཨ་ནི་མང་པོ་ཅིག་ང་ལ་ནི་སེམས་འཚབ་བྱེད་མཁན་དཔེ་མང་པོ་འདུག་ཁ་ཤས་ང་ལ་ཁ་པར་ཡང་སླེབས་སོང་། ཐུགས་རྗེ་གནང་ཞུ་ཡིན་རོ། ཁ་ཤས་ཨིན་སི་ཊ་གྷ་རམ་ནང་སྐད་ཆ་མང་པོ་དྲིས་ཤག་ཁྱེད་རང་ག་རེ་པོ་རོབ་ལེམ་བྱུང་སོང་འགྲོ་མང་པོ་དྲིས་འདུག་རོ། ཚང་མ་ལ་ཐུགས་རྗེ་གནང་ཞུ་ཡིན་མ་རེད། ད་ངེད་ཀྱིས་ད་ཟུར་ཅིག་ད་ག་ཤེར་བྱེད་ཤག་རེད། ད་འདི་དངོས་གནས་དང་ཡང་ཁ་ཤས་ཡང་རྫུན་མ་འདྲ་བོ་རེད་བསམ་མི་སྲིད་རེད་ཡ། དེ་ཡིན་ཙང་ཨིན་སི་ཊ་གྷ་རམ་ནང་ཤེར་བྱེད་ཤག་ན་མི་དེ་ཚོ་ག་རེ་ཡིན་ན་ཧ་གོ་ར། ང་ཚོ་གིས་ད་ཨབ་ཌེཊ་བྱེད་ཤག་འོ་ར། དེ་ཡིན་ཙང་ནི་མང་པོ་ཅིག་གིས་སེམས་འཚབ་བྱེད་ཤག་ཚང་མ་ཐུགས་རྗེ་གནང་ཞུ་ཡིན་རོ། ད་ནི་ངེད་ཀྱི་བླ་མ་ཅིག་ཡོད་རེད། ང་ལ་བུ་ཅིག་ཡོད་རེད། བླ་མ་ཅིག་ཡོད། ཁོ་རང་གིས་ང་བརྙན་ཐུང་ལྟ་བཞིན་ཡིན་ཅིག་ཡོད། བརྙན་ཐུང་ལྟ་ནི་ཁོ་རང་གིས་སེམས་ཁྲལ་རོགས་བྱེད་བཞིན་ཡིན་ཅིག་ཡོད། ངས་ཁོ་ང་ལ་ག་དུས་ནས་ཁོ་འདི་རེད་རྒྱུ་དོལ་པོ་རེད་ཡ། ཆུང་ཆུང་ནས་ང་ལ་པཱ་ལགས་པཱ་ལགས་ལབ་ཀྱི་རེད་ཡ། ཨོ་པཱ་ལགས་ག་རེ་ཆགས། ཨ་མ་ལགས་ག་རེ་ཆགས་རེད། ག་རེ་ཆགས་རེད། ནད་པ་ཆགས་རེད། ག་འདྲ་རེད། སྙིང་རྗེ། ཁོ་སེམས་ཁྲལ་འདྲ་བོ་བྱེད་བཞིན་རྗེས་ཨ་མ་ལགས་ག་འདྲ་ཆགས་རེད། ནད་པ་ཆགས་རེད་འགྲོ་ལེ་འདུག་ར། ཁོ་རང་ནི་ནེ་པཱལ་ལ་འདི་གོ་རེད་སྙིང་རྗེ་ཡ། སྔོན་མ་ཆུང་ཆུང་ནས་ད་ངེད་ཀྱི་ང་ལ་ཨ་ཕ་དང་ཨ་མ་བརྩི་དེ་རེད་སྙིང་རྗེ། ད་ང་ཚོ་དུས་འདི་འདྲ་བོ་ཆགས་དེ་ར་བ་ག་ལ་བར་དང་བརྩེ་བ་སྤྲད་དེ་ར་སྙིང་རྗེ་ཡ། ཨ་མ་ནད་པ་ཆགས་རེད་འདྲ་བོ་ལ་ཞིག་ཡ། འདི་འདྲ་འདྲ་བོ་ནས་ཟུར་ལ་ལན་སྤྲད་མཁན་མང་པོ་བྱུང་ཤག་ར་སྙིང་རྗེ། ཚང་མ་ཐུགས་རྗེ་གནང་ཞུ་ཡ་མ་རེད། ཨ་ནི་ངའི་ཨ་ཅག་གིས་ལན་འདྲ་བོ་སྤྲད་ཤག་ར་སྙིང་རྗེ། ཨ་ཅག་གི་ཁ་ལ་ལྟ་ལ། ཨ་ཅག་སེམས་ཁྲལ་དེ་ཡོད་ར་སོ་སོ་ད་ཨ་ཅག་ག་རེ་བྱས་ན་བསམ་མི་ཟེར། ཨ་ཅག་ང་ཡོང་ས་རེད་ལ་དེ་ཞིག་སྔོན་ཆད་ནས་ཡ། ད་འདི་ན་འདི་ཕྱིས་ན་བུ་སྣོད་ག་ཅིག་མ་ལྟོས་ལྟོས། ད་རིང་སང་ཉིན་པུ་ར་ལས་ཀ་ཡིན་པ། ལས་ཀ་མེད་ད་ཨ་ལས་ས་རེད། འདི་ན་ན་ལྟོས་བཞག་པ་རེད། ལྟོས་ན་ནི། ཨ་མོ་ངའི་སེམས་འདྲ་བོ་བྱེད་ཤག་ར། ད་བུ་སྣོད་ནང་ལ་ལྟོས་བཞག་པ་རེད་འདྲ་མང་པོ་ལ་ཞིག་ད་ན་ཚ་བྱུང་ན་ཡ། ཚང་མ་སེམས་ཁྲལ་འདྲ་བོ་ལངས་བཞིན་ཅིག་ཁ་ཤས་ཨིན་སི་ཊ་གྷ་རམ་ལ་འབྲེལ་བ་བྱེད་ཤག་ཁ་ཤས་ཀྱིས་ད་what happened འདྲ་བོ་ལབ་ཤག་མང་པོ་སྙིང་རྗེ་ཡ། ཚང་མ་ལ་ཐུགས་རྗེ་གནང་ཞུ་ཡས་མ་རེད། ཚང་མ་གིས་ད་རྒྱབ་སྐྱོར་ཡག་པོ་གནང་སོང་ར། ད་མ་གཞི་ནས་དེང་སང་དུས་ཚོད་ལ་ད་བརྙན་ཐུང་གི་དུས་ཚོད་ར། བརྙན་ཐུང་བཙུགས་ནས་ཅིག་ཤེར་འདྲ་བོ་ཅིག་བྱེད་ཐུབ་ན་ར་མི་མང་པོ་ཅིག་གིས་ད་བྱེད་ཀྱི་འདུག་ལྟ་གི་འདུག་ར། མང་པོ་ཅིག་ལ་གོ་འགྲོ་གི་ར། ད་ཁ་ཤས་ཀྱིས་སྙིང་རྗེ་སེམས་ཁྲལ་བྱེད་དུས་ར་ག་རེ་བྱེད་ན་ག་རེ་བྱེད། ད་ལྟ་བདེ་བོ་བདེ་རྐྱང་ཡིན་ར། ད་ལྟ་དཀའ་ངལ་མི་འདུག་དཔེ་ཡག་པོ་ད་མི་ས་ཡག་པོ་དྲག་བསྡད་ཡོད་ར། འོ་འདི་འདྲ་འདྲ་བོ་ཅིག་ཞུ་སྙིང་བྲོ་སོང་། གང་ཡིན་ཟེར་ན་བརྙན་ཐུང་ནི་བརྒྱུད་ནས་ངས་ཅིག་སྤུན་ཀྱག་རེད། དེ་ནང་བཞིན་གྱི་གྲོགས་པོ་གྲོགས་མོ་རེད། མང་པོ་ཅིག་སེམས་ཁྲལ་བྱེད་དུ་ར། དེ་ཡིན་ཙང་ད་ལན་བརྙན་ཐུང་ཉུང་ཉུང་ཅིག་བཟོས་ཡིན་ར། ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་མུ་མཐུད་གནང་རོགས་གནང་ཞུ་ཡིན། ད་དུང་ཡིན་ན་རྒྱབ་སྐྱོར་ཧ་ལས་པའི་རྒྱབ་སྐྱོར་ཡག་པོ་གནང་གི་འདུག་ཚང་མ་ལ་ཐུགས་རྗེ་གནང་ཞུ་ཡིན་མ་རེད། ད་རིང་གནས་ཚུལ་ཚ་བོ་ཚོ་དམིགས་བསལ་ཅིག་མེད་ར། ད་རིང་གི་མི་ཤི་ད་འདི་ལ་འོ་ར་ད་སྙིང་རྗེ་མོ་འགྲོ་ཁ་ཚ་ན་དེ་ར་སོ་སོ་སེམས་ཁྲལ་ཞུ་ད་ད་སྙིང་རྗེ་ཁ་བྲལ་ཅིག་ན་བསམ་ཡས་ཅོ། མོ་ཐུག་རྒྱུ་འདུག་ར། མོ་ན་ཚ་འགྲོ་ཁ་ན་ན་ཡ་ཡོད་འདི་ཡོད་རེད། འདི་ཁ་ལོ་ན་ཚ་ལ་པད་མགུར་ཐུང་ཡོད་ཅོ་འདི་ཡོད་རེད་ཡ། སྔོན་མ་ཡ་ཚ་ཅིག་མོ་ག་རེ་ཅིག་ང་ཚོ་རི་གང་འགྲོ་འགྲོ་འདུག་འདུག་མོ་ཚ་ཅིག་འདི་བརྡབ་རེད་ཡ། སྐེད་པ་བརྡབ་རེད་ཡ། གང་གི་ལ་སྐེད་པ་བརྡབ་ནས་ཡ་སྡུག་ཅག་མནར་ད། དེ་ག་དུས་ད་མོ་ནམ་རྒྱུན་ད་དཔེ་མགྱོགས་ཤིག་སླེབས་རེད། དེ་ག་དུས་རི་སྒང་ལ་སྐེད་པ་འདྲ་བོ་བརྡབ་བྱས་ར་སྙིང་རྗེ། སྐེད་པ་བརྡབ་ར་མ་སླེབས་ཐུབ་མི་འདུག་སྙིང་རྗེ། ད་སྐེད་པ་འདི་རུས་ཁོག་འདི་སེར་ཀ་ཆགས་ཕེབས་དོ། དེ་ག་དུས་ཡ་ཡི་མྱང་རེད་ཡ། འདི་ག་དུས་ཕལ་ཆེར་ཟླ་བ་ལྔ་དྲུག་དང་ཉེ། ཟླ་བ་བཞི་ཙམ་ལས་ཀ་འགྲོ་མི་ཡིན་ན་གསུམ་བཞི་ཞིག་ལས་ཀ་འགྲོ་ཐུབ་ཡོད་མ་རེད་ཡ། དེ་འདྲའི་དཀའ་ངལ་འདྲ་བོ་སླེབས་འདུག་མཚམས་མཚམས་མི་ཚེ་ནང་ལ་ཡ། ད་མིའི་མི་ཚེ་ནང་ད་འདིར་སླེབས་རོགས་ཡ། ཁ་ཤས་ལ་བ་ཉི་མ་རྟག་པར་སྐྱིད་པོ་རང་བསྡད་དེ་ཡོད་མ་རེད། རྐྱེན་ངན་བར་ཆད་ག་དུས་སླེབས་བསྡད་འདུག་རོགས། འོ་འདི་འདྲ་འདྲ་བོ་ཞིག་རེད། ད་མི་ཚེ་ལ་དེ་ཁ་ལ་བར་ད། ང་ཚོ་འདྲ་བོ་ན་དངོས་གནས་སུམ། དཀའ་ལས་བརྒྱབ་ན་རེད། ག་རེ་ན་ང་ན་ཚ་བྱུང་ན་འདི་འགོ་ཐུག་མེད་རོགས། ཡིན་ཅེ་མོ་འདྲ་བོ་ཡིན་ན་དཔེ། ན་ཚ་འདྲ་བོ་ཡིན་ན་རེད། ལས་ཀ་ཡིན་ན་རེད། ག་རེ་ཡིན་ན་མགོ་སྒུར་ཐུབ་ཀྱི་རེད་ཡ། ད་སོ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 ་སྐྱེ་བ་སྔོན་མ་ལས་བསགས་རྒྱུ་ཅིག་རེད་བ། ད་ལྟ་བར་དུ་ང་གཉིས་ཆ་བསྡད་ནས་ཕལ་ཆེར་ད་ལོ་བུ་མོ་ལོ་19་ཆགས་ཡོད་ར། དེ་ཡིན་ཙང་ལོ་20་ཆ་བསྡད་ཚར་རེད་ཡ། ད་ད་ལྟ་བར་དུ་སྙིང་རྗེ་ཧོབ་གང་ཅིག་ན་ཚ་བྱུང་ན་ང་རང་ཡིན་ན་ཅིག་ཁ་སང་འདྲ་བོ་གཉིད་འདྲ་བོ་མ་ཁུག་དཀའ་ངལ་ཞེ་པོ་འདྲ་སྤྲད་སྙིང་རྗེ་ཡ། ད་མི་ལས་དེ་སེམས་ཚ་ཆགས་ཀྱི་རེད་ཡ། སྙིང་རྗེ་བཟའ་ཚང་ལས་དེ་ན་ན་ཡ། ཡིན་ཙང་ཁྱེད་རྣམ་པ་ལ་བཤད་འགྲོ་ཅིག་འདྲ་སོ། འདི་འདྲ་རེད་ད། ཁྱེད་རྣམ་པ་ཚང་མ་ད་དུང་རྒྱབ་སྐྱོར་ཡག་པོ་གནང་འདུག་ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན། མཐར་ཐུག་དེ་ལ་རྒྱལ་བ་ཐམས་ཅད་མཁྱེན་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ཁྲི་རབས་བརྟན་པ་དང་། བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་པའི་འཚམས་འདྲི་ཚང་མར་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་རོགས། རྗེས་མ་གི་བརྙན་ཐུང་གཞན་པ་ནས་མཇལ་འོང་རོགས། ཚང་མར་བཀྲ་ཤིས་བདེ་ལེགས། རྒྱབ་སྐྱོར་གང་མང་གནང་རོགས་གནང་ལོ།